like a family. So hi Daga family, ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་རྣམ་པ་ཚོས་ཀྱི་མགོ་ཚོས་ཚར་ཡོད་རེད། ག་ཅི་ལབ་ན་ངེད་ཀྱི thumbnail དང་ངེད་ཀྱི title ནང་ལ་ཁྱེད་རང་ཚོས་མགོ་ཚོས་ཡོད་རེད། ཡིན་ན་ཡང་མགོ་ཚོས་ཡོད་ན་གི་ད་ང་རང་བརྙན་བཟོ་མཁན་བྱས་ཙང་ང་རང་གི་འགྲེལ་བཤད་རྒྱག་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་འདི་སོང་ཙང་ད་ལྟ་ཁ་ཚིག་ངས་ང་ཉི་མ་གཉིས་ང་ཕྱི་ལོགས་ལ་འགྲོ་ཡིན་པ། ང་དང་ང་རང་ནང་མི་ཚང་མ་ཕྱི་ལོགས་འགྲོ་ཡིན། ཨ་ནི་འདི་བྱས་ནས་ང་ཧ་གོ་མ་སོང་ར། ད་ལྟ་ངེད་ཀྱི་གསལ་བསྒྲགས་ཅིག་ཡོད། ད་ལྟ་ད་ག་ལབ་དགོས་རེད། གསལ་བསྒྲགས་ཅིག་བྱེད་རོགས་བྱེད་ད་ལབ་ཟེར་བ། ཨ་ནི་ད་ལྟ་ང་རང་ཚོའི་གི་ད་ལྟ་ས་གནས་ད་ལྟ་ལུ་ཙན། ལུ་ཙན། ས་གནས་ལུ་ཙན་ལ་ད་ལྟ་ཁོ་རང་ཚོའི་གི་ད་ལྟ་ད་ང་ཚོ་ས་གནས་ལུ་ཙན་གྱི་བོད་པ་ཡོད་རེད་བ། ང་ཚོ་བོད་མི་ཚོ། ཁོ་རང་ཚོ་གི་ད་ལྟ་ལུ་ཙན་ག་ལ་པར་ཊི་ལབ་ནས་ཨ་ནི་2026ལ་ཁོ་རང་ཚོ་གི་ཨོར་ག་ནའིཛ་ཅིག་བྱས་རེད་ཤག་ཨ་ནི་འདི་ལུ་ཙན་ག་ལ་པར་ཊི་འདི་སྤྱི་ཟླ་8པའི་ཚེས་22ཉིན་མོ་རེད་ཤག་སྤྱི་ཟླ་8པའི་ཚེས་22གཟའ་སྤེན་པ་ཉིན་མོ་རེད་ཤག་ཨ་ནི་འདི་ལོ་ཀེ་ཤན་འདི་ག་བ་ལ་རེད་ཤག་ལབ་ན་ཨ་ལེ་མན་མེ་སེ་ཧ་ལེ་ལབ་ཞིག་འདུག་འོ་དེ་ལ་རེད་ཤག་རྣམ་པ་ཚོ་ཚང་མ་ལོ་འོ་འདི་ལ་གལ་སྲིད་ད་ལྟ་ནི་ད་སྤྱི་ཟླ་8པ་ལབ་ན་ད་ལྟ་དུས་ཚོད་འདུག་ང་ཚོ་དེ་བ་ལ་ད་མང་ཆེ་ད་ལས་ཀ་འགྲོ་བསྡད་ཀྱི་ཡོད་ཙང་ཨ་ནི་ཚེས་གྲངས་དང་དེ་ཚོ་སྔོན་ནས་ཧ་གོ་ན་ཨ་ནི་སོ་སོ་གི་ཡང་འདི་འདྲ་དགོངས་པ་ཞུ་རོགས་གྱིས། ཨ་ནི་དགོངས་པ་ཞུས་ནས་ཨ་ནི་ལུ་ཙན་གྱི་ད་ལྟ་འདི་ག་ལ་ཕེ་སི་ཊི་ཝལ་འདི་ལ་རྒྱབ་སྐྱོར་བྱེད་ག་ཡོང་རོགས་གྱིས་ཞུ་ཡིན། འདི་ཚོགས་པ་གཅིག་ལ་འགྲོ་གི་ཡོད་རེད་བ། འདི་སོང་ཙང་ཚོགས་པ་འདི་གི་ག་ལ་ཕེ་སི་ཊི་ཝལ་འདི་ག་དུས་འགོ་བཙུགས་ཡ་ཤག་ལབ་ན་ཆུ་ཚོད་དང་པོ་ནས་ཉིན་གུང་རྒྱབ་ཀྱི་ཆུ་ཚོད་དང་པོ་ནས་ཆུ་ཚོད་10པ་བར་དུ་ག་ལ་ཀོན་སར་ཊི་རེད་ཤག་ད་ལྟ་གཞས་བཏང་གཞས་འཁྲབ་བྱེད་ཆོག་འདི་རེད་ཤག་གཞས་པ་གཞས་མ་རྣམ་པ་ཚོ་གཞས་འཁྲབ་གཞས་བཏང་བྱས་རེད་ཤག་ར། ང་རང་ཚོ་ལྷོད་ལྷོད་ཅིག་རྐུབ་བཀྱག་སྒང་ལ་བསྡད་ཟ་བཏུང་བྱས་ལྟད་མོ་བཏང་བསྡད་འདུག་ར། འདི་ནས་ཆུ་ཚོད་10པ་ནས་མཚན་མཚན་གང་ཞོགས་ཀས་ཞོགས་པ་ཆུ་ཚོད་5པ་བར་དུ་ཌིས་ཀོ་འདུག་ཌིས་ཀོ་པར་ཊི་འདུག་རྣམ་པ་ཚོ་ཚང་མ་ལོ་འདི་ཉིན་མོ་འདི་ལ་སོ་སོ་གི་དགོངས་པ་ཅིག་ཞུས་ནས་ཨ་ནི་སོ་སོའི་མི་ཊའིམ་སོ་སོ་སོ་ཡང་མི་ཚང་མ་གཅིག་པ་མ་རེད་བ། ཁ་ཤས་ཡང་དེ་འདྲའི་འགྲོ་ལ་ཀོན་སར་འགྲོ་ལ་འགྲོ་པར་ཊི་འགྲོ་ལ་འགྲོ་བྱས་ནས་ཡང་སོ་སོ་གི་སྐྱིད་པོ་བཏང་ཡ་གི་མི་ཊའིམ་ཅིག་ཆགས་ཀྱི་ཡོད་རེད། ཁ་ཤས་ཡང་སོ་སོ་ཁུ་སིམ་པོ་དེ་ནི་མི་ཊའིམ་བྱེད་མཁན་དེ་འདྲ་ཡོད་རེད། དེ་བྱས་ནས་འདི་ཉིན་མོ་དེ་ལ་ཨ་ནི་སུ་དེ་འདྲ་ཡོད་ན་ཚང་མ་ཕེབས་རོགས་བྱེད། རྒྱབ་སྐྱོར་ཞུ་རྒྱབ་སྐྱོར་བྱེད་ག་ཕེབས་རོགས་བྱེད། ད་ག་ནང་བཞིན་སྤྱི་ཟླ་8པའི་ཚེས་22གཟའ་སྤེན་པ་ཉིན་མོ་རེད་ཤག་ཨ་ནི་དགོངས་པ་ཞུ་རོགས་བྱེད་ད་ལྟ་ནས་ར། ཨ་ནི་འདི་ནང་ལ་གཞས་པ་གཞས་མ་དཔེ་ཡག་པོ་དེ་འདྲ་ཕེབས་རེད་ཤག་ཨ་ནི་ང་རང་ཚོ་གི་དང་པོ་དེ་ལ་ང་རང་ཚོ་གི་ཡོད་ན་མེད་ན་རྒན་ཚེ་རིང་འགྱུར་མེད་ལགས། རྒན་ཚེ་རིང་འགྱུར་མེད་ལགས་ཁོ་རང་འདྲ་བོ་ཡིན་ན་ང་རང་དཔེ་བརྩི་གི་ཡོད། ང་རང་གི་ད་གཞིས་ཆགས་གཅིག་པ་རེད། ང་ཨོ་རི་ས་ནས་ཡིན་ཙང་རྒན་ཚེ་རིང་འགྱུར་མེད་ལགས་ཡི་ཨོ་རི་ས་ནས་རེད། ཨ་ནི་ཁོ་རང་ལ་དཔེ་ག་ལབ་དགོས་རེད་ད། གུས་ཞབས་དང་དཔེ་བརྩི་པོ་ཡོད། དཔེ་དགའ་པོ་ཡོད། ཁོ་རང་གི་གཞས་ལ་ཆུང་དུས་ནས་ཁོ་རང་གཞས་ཉན་ནས་འཚར་ལོངས་བྱེད་དགོས་ཕྱིན། ད་ག་ནང་བཞིན་ཕུར་བུ་བཀྲིས་རྣམ་རྒྱལ་ལགས། ཨ་ནི་ཕུར་བུ་བཀྲིས་རྣམ་རྒྱལ་ལགས་དང་རྒན་ཚེ་རིང་འགྱུར་མེད་ལགས་འདྲ་བོ་ཡིན་ན་ཁོ་རང་ཚོ་ད་གཞས་པ་རྙིང་པ་ད་ལེ་ཇེན་ཌི་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་གཞས་ཧང་སང་གི་སྙན་པོ་དེ་འདྲ་བཏང་གི་རེད་བསམ་གི་འདུག་ར། ད་ག་ནང་བཞིན་ང་རང་ཚོ་གི་ད་ལྟ་སུད་སི་ནས་གཞས་པ་བསྟན་ཀུན་ལགས། བསྟན་ཀུན་ལགས་ཁོ་རང་འདྲ་བོ་ཡིན་ན་ཨ་ནི་ཁོ་རང་དེ་འདྲས་རེབ་དེ་འདྲས་མང་པོ་བཏང་གི་རེད། ད་ག་ནང་བཞིན་རེབ་གཅིག་པུ་མ་རེད། ཁོ་རང་གཞས་ལྷོད་ལྷོད་དེ་འདྲས་དཔེ་སྙིང་རྗེ་མོ་དེ་འདྲས་ཡོད་རེད། ད་དུང་ང་ལ་ཡིན་ཚིག་རེད། ད་དུང་ང་ལ་ཡིན་ཞེས་དྲི་བ་ཅིག་བྱས་དེ་འདྲས་སོང་། ཡིད་ཆེས་ང་ལ་བསྟུན་ཡ་དེ་ཁྱད་མེད་ནས་ད་དུང་ཁྱེད་ངའི་ལག་པ་ནས་ལུས་ཡ་མིན་པས་ལས་དེ། འདི་བསྟན་ཀུན་ཁོ་རང་རང་གི་གཞས་རེད། ང་རང་འདི་གཞས་འདིར་དཔེ་དགའ་པོ་ཡོད། ཨ་ནི་ད་ག་ནང་བཞིན་ང་རང་ཚོ་གི་གཞས་པ་ཆོས་རྒྱལ། ཆོས་རྒྱལ་ལགས། ཆོས་རྒྱལ་ལགས་ཁོ་རང་འདྲ་བོ་ཡིན་ན་ད་ལྟ་ཀ་ཏུན་ཨ་ར་འོ་གི་ཨ་ནི་ད་ལྟ་ལོ་རྟག་པར་ཆོས་རྒྱལ་ཨེན་ཊར་ཊེན་མེན་ནང་ཁོ་རང་གི་ལོ་རྟག་པར་ཀོན་སར་ཅིག་ཚོགས་ཀྱི་ཡོད་རེད། ཁོ་རང་ཡིན་ན་གི་གཞས་པ་ཞིག་རེད། གཞས་བཏོན་བསྡད་ཀྱི་ཡོད་རེད། འདི་སོང་ཙང་ཁོ་རང་གི་འདི་ནང་ལ་ད་ལན་མཉམ་ཞུགས་བྱས་རེད་ཤག་ད་ག་ནང་བཞིན་མཚོ་མོ། ཉི་སྒྲོན། ཨ་ནི་དཔལ་སྒྲོན། ཨ་ནི་པད་མ། ཨ་ནི་ང་ཚོ་གི་ད་ལྟ་མིས་ཊི་བེཊ་བསྟན་འཛིན་དཔལ་སྒྲོན་ལགས་ཕེབས་རེད་ཤག་རྣམ་པ་ཚང་མ་ད་སྐྱིད་པོ་ཞིག་བྱུང་གི་རེད་བསམ་གི་འདུག་རྣམ་པ་ཚང་མ་མང་སུ་ཕེབས་རོགས་གནང་། ཨ་ནི་འདི་ང་ད་ལྟ་ ལུ་ཙན་གྱི་ཁ་ཚིག་ང་ཉི་མ་གཉིས་ཕྱི་ལོགས་འགྲོ་ར་ཡ། ཨ་ནི་ལུ་ཙན་གྱི་ད་ལྟ་ཚོགས་གཙོ་ལ་ཡོད་ར། ཚོགས་གཙོ་ཟླ་བ་ལགས་ཁོ་རང་གིས་ང་ལ་རི་ཀུ་ཨེ་སི་ཊི་བྱས་ཤག་ར། ཨ་ནི་ཁོ་རང་གིས་སྙིང་རྗེ་ངའི་དྲ་རྒྱ་ཝ་ཊི་སི་ཨེབ་དེ་ཁ་པར་ནང་ཁ་པར་ཨང་གྲངས་རྙིང་པ་དེ་ནང་ལ་ཁོ་གིས་བཏང་འདུག་ཨ་ནི་གཟའ་ཟླ་བ་འདིར་བཏང་རྒྱུ་ཤག་ང་ད་མཐོང་མ་སོང་། ཁ་ཅིག་ལ་ང་ཁ་པར་ཨང་གྲངས་རྙིང་པ་དེ་ང་བེད་སྤྱོད་བྱེད་ཀྱི་མེད་བ། ཨ་ནི་འདི་སོང་ཙང་ང་དེ་རིང་གཞི་ནས་མཐོང་སོང་། ང་དེ་རིང་ཚུར་ལོག་སླེབས་ཡིན་པ། ཕར་ཕྱི་ལོགས་འགྲོ་ནས། སོ་དེ་ཕྱིན་ནས་ཨ་ནི་དགོངས་འགལ་མེད་པ་ཞུ། ཟླ་བ་ལགས་གལ་སྲིད་ཟླ་བ་ལགས་ངའི་ཁ་ཅིག་འདི་བི་ཌི་ཡོ་འདི་ལྟ་རྒྱུ་ཡོད་ན་དགོངས་དག་ཞུ་ཡ་ཡིན། ལན་དེ་ཕྱི་པོ་ཆགས་སོང་ངའི་ཁ་ཅིག་ཡིན་ན་ང་འདི་ཁ་པར་ཨང་གྲངས་འདི་བེད་སྤྱོད་བྱེད་ཀྱི་མེད་ཙང་ཨ་ནི་ང་ལ་ལན་ང་རང་ཁྱེད་རང་གིས་ད་མེ་སེ་ཇི་བཏང་རྒྱུ་དེ་ང་ལ་གཞི་ནས་ད་ལྟ་གཞི་ནས་མཐོང་སོང་ར། གལ་སྲིད་ངེད་ཀྱི་ཁ་པར་ཨང་གྲངས་གསར་པ་དེ་ནང་ལ་ཟླ་བ་ལགས་ཀྱིས་མེ་སེ་ཇི་ཁ་ཐུག་བཏང་ཡོད་ན། ཨ་ནི་ངེད་ཀྱི་ཕལ་ཆེར་བརྙན་དེ་ངས་ཉི་མ་གཉིས་གསུམ་སྔོན་ལ་བཟོས་ཚར་ཡོད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ང་ལ་དེ་འདྲའི་རེ་སྐུལ་བྱེད་དུས་སྐབས་སུ་ག་རེ་འདྲ་ཞིག་ན་རེད། ས་གནས་བན་ནས་ཡིན་ན་རེད། ས་གནས་ཛུ་རིག་ནས་ཡིན་ན་རེད། ད་ད་ལྟ་ས་གནས་ལུ་ཙན་འདྲ་བོ་ཡིན་ན་རེད། ང་ལ་ཨེ་འདྲའི་ཁྱབ་བསྒྲགས་ཀྱི་ཨེ་འདྲའི་ཅིག་བརྙན་ཅིག་བཟོས་རོགས་བྱེད་དང་ལབ་དུས་སྐབས་སུ་ངས་ཡིན་དང་ཡིན་ལབ་on the spot ངས་བཟོས་ཀྱི་ཡོད་ར། ཨ་ནི་ད་ད་ལྟ་ང་འདྲ་བོ་ཡིན་ན་ང་ཉི་མ་གཉིས་ཕྱི་ལོགས་འགྲོ་ཕྱིན་ར། ཏིས་ཡོད་ཡོད་བི་ཛི་འགྲོ་ཆགས་སོང་། ང་ཡོད་ཡོད་ཐང་ཆད་དེ་ཤི་ཡོད། ད་ལྟ་གཞི་ནས་ལས་ཆུ་ཚོད་10་པ་ལ་ནང་ལ་འབྱོར་སོང་ར། མེ་སེ་ཇི་མཐོང་སོང་ར། ད་ལྟ་གཞི་ནས་10་དང་ཕྱེད་ཀ་ལམ་སང་ང་བི་ཌི་ཡོ་བཟོས་སི་ཊར་ཊི་བྱེད་ཀྱི་ཡོད། ཁ་ཅིག་ལབ་ན་ང་ཚོ་བརྙན་བཟོས་ཀྱི་ཡོད་རེད་ར། ཨ་ནི་ཕར་ཕྱོགས་གཅིག་གིས་རེ་བ་ཅིག་རྒྱག་དུས་སྐབས་སུ་of course ད་ང་ཚོ་བོད་པ་གཅིག་པ་ཡིན་ལབ་ནས། ང་ནི་ག་དུས་ཡིན་ན་འོང་དང་འོང་ལབ་ནས་ང་བཟོས་ཀྱི་ཡོད་ར། ཡིན་དང་ཡིན། ང་རང་བརྙན་བཟོས་དང་བཟོས་ཀྱི་ཡོད་རེད་དེ། ང་རང་གི་བརྒྱུད་ནས་ཅིག་ཚོགས་པ་ཅིག་ལ་ཕན་ཐོགས་ན་གི་འདི་ཡང་ང་རང་གི་ཞབས་ཕྱི་ཞུས་པ་འདྲ་བོ་ང་རང་བརྩི་གི་ཡོད། ཁ་ཅིག་ལ་ང་རང་བརྙན་བཟོས་ཀྱི་ཡོད་ཙང་ངས་བརྙན་བརྒྱུད་ནས་འདི་ཞིག་ཕན་ཐོགས་ན་ཡི་མ་འགྲིག་པ་གང་ཡོད་བསམ་གྱི་འདུག་ར། སོ་དེ་ཕྱིར་ང་on the spot བཟོས་ཀྱི་ཡོད། ངས་ཟླ་བ་ལགས་ཁོ་རང་ལ་ལས་ངས་བཏང་ཡིན། ང་ད་ལྟ་རང་on the spot བཟོས་ཀྱི་ཡོད། ཨ་ནི་ང་འདི་ངའི་ཁ་པར་ཨང་གྲངས་རྙིང་པ་རེད། ང་ད་ལྟ་བར་དུ་མེ་སེ་ཇི་མཐོང་མ་སོང་ལབ་ནས་ངས་ཁོ་རང་ལ་ཞུས་བཞག་ཡོད། ཨ་ནི་ཡ་ཨ་ནི་འདི་རྗེས་ལ་ད་ལྟ་ད་ངས་བསྐྱར་དུ་ཞུ་ཆོག་པ་ཞུ་ར། ལུ་ཙན་ག་ལ་པར་ཊི། ད་ལྟ་ལུ་ཙན་ཚོགས་པ་ནས་བོད་རིགས་ཚོགས་པ་ནས་ཨ་ནི་ད་ལྟ་གོ་སྒྲིག་བྱས་རེད་ཤག་ད་ག་ནང་བཞིན་འདིའི་ཚེས་གྲངས་འདི་ག་དུས་རེད་ཤག་ལབ་ན་སྤྱི་ཟླ་8་པའི་ཚེས་22་གཟའ་སྤེན་པ་ལ་རེད་ཤག་ཨ་ནི་ག་བ་ལ་རེད་ཤག་ལབ་ན་ཨལ་མེན་མེ་སེ་ཧ་ལེ་ལབ་ཡ་དེ་ལ་རེད་ཤག་རྣམ་པ་ཚོ་འདི་ག་དུས་འགོ་བཙུགས་ཡ་ཤག་ལབ་ན། ག་ལ་ཕེ་སི་ཊི་ཝལ་འདིའི་ཉིན་གུང་རྒྱབ་ནས་ཆུ་ཚོད་དང་པོ་ནས་ཕྱིན་ནས་ཆུ་ཚོད་10་པ་བར་དུ་རེད་ཤག་ཨ་ནི་ཆུ་ཚོད་10་པ་ནས་ཀོན་སར་ཊི་འདི་ཚང་མ་ཚར་ནས་10་པ་ནས་ཞོགས་པ་ཆུ་ཚོད་5་པ་མཚན་5་པ་ཊི་དང་ཞོགས་པ་ཆུ་ཚོད་5་པ་བར་དུ་ཌིས་ཀོ་འདུག་རྣམ་པ་ཚོ་གང་མང་མང་ཅིག་རྒྱབ་སྐྱོར་བྱེད་ག་ཕེབས་རོགས་གནང་ཞུ་ཡིན། ད་འདི་མི་སྒེར་གཅིག་གི་མ་རེད། འདི་ཚོགས་པ་གཅིག་རེད། རྒྱབ་སྐྱོར་བྱེད་ག་གང་མང་མང་ཕེབས་རོགས་གནང་། ཨ་ནི་ད་ལྟ་འདི་དང་འདི་འདྲ་བའི་ད་དེ་རིང་ངེད་ཀྱིས་འདི་ནས་མར་རྒྱབ་སྐྱོར་བྱས་ནས་ངེད་ཀྱིས་གསལ་བསྒྲགས་ཅིག་བྱེད་ཀྱི་ཡོད་ར། ཨ་ནི་ཡང་ཚོགས་པ་ཁ་ཤས་ཀྱིས་ག་ལབ་དགོས་རེད། ཨེ་འདྲ་འདྲ་བོ་གལ་སྲིད་ག་ལབ་དགོས་རེད། ཨེ་འདྲ་འདྲ་བོ་ཁྱབ་བསྒྲགས་བྱས་ཏེ་འདི་འདྲའི་བྱེད་རོགས་བྱེད་དང་འདི་འདྲའི་འདོད་པ་ཡོད་ན་ཨ་ནི་ང་ལ་ཁ་ཐུག་ལབ་རོགས་བྱེད། ངས་ང་རང་སེམས་པ་རྣམ་དག་ཨོ་པན་ལི་ངེད་ཀྱིས་རྒྱབ་སྐྱོར་བྱས་ནས་ང་རང་བརྙན་བཟོ་གི་ཡིན་ར། བཟོ་ཡ་ལ་གལ་མི་འདུག་མ་རེད། ཁོ་སྐར་མ་50་ཞིག་བཏང་ཡ་རེད་མ་རེད། ཨ་ནི་འོ་འདི་འདྲ་རེད། ཨ་ནི་གལ་སྲིད་མ་ལབ་ན་ཨ་ནི་ཧ་གོ་མ་རེད་ར། ཁ་ཤས་ང་སྔོན་མ་སྔོན་མ་ལོ་གཉིས་སྔོན་ང་ཨེ་འདྲ་གོ་སོང་། ཨེ་འདྲ་སཔོར་ཊི་བྱེད་དགོས་ས་ལ་བྱེད་ཀྱི་མ་རེད། བྱེད་མི་དགོས་ས་ལ་བྱེད་སྡོད་ཀྱི་འདུག་ལབ་ཡ་འདྲ་བོ་ང་མང་པོ་གོ་སོང་ར། ད་དེ་ཚོ་མི་མང་པོ་སྐད་ཆ་ཞུ་ཞུ་ད་ཉན་ཡོད་མ་རེད། དེ་ཡིན་ནའི་ཕར་ཕྱོགས་ནས་རེ་བ་མ་རྒྱག་ན་ང་ཚོ་དེ་ག་ཆོམ་གྱི་མ་ར་ཨ། མ་རེད། ཕར་ཕྱོགས་ནས་ཅིག་ཚོགས་པ་ཞིག་ཡིན་ན་རེད། ག་རེ་ཡིན་ན་རེད། བརྙན་ཅིག་ཁྱབ་བསྒྲགས་བྱེད་རོགས་བྱེད་ད་ལབ་ན་ང་ཚོ་ཨ་མ་ཡིན་ད་ཡིན་ལབ་ན་ང་ཚོ་བཟོས་ར། འོ་དེ་དུས་ང་ཚོ་མ་བཟོས་ན་ཨ་ནི་ང་ཚོ་སྡུག་ཅག་འདྲ་བོ་ཆགས་ཀྱི་ཡོད་ར། སྤྱིར་བཏང་གི་ད་ཞུ་ཧང་སང་ཡ་ད་ཡོད་མ། དྲང་པོ་བཤད་ང་ཡོད་ཁྱེད་ག་རེ་ཡིན་ནའི་པུ་ར་ང་རང་བེད་སྤྱོད་བཏང་རྒྱུ་ཡིན་ནའི་ད་ང་རང་བོད་པ་གཅིག་པ་བྱེད་ཨ་གཅིག་ལ་ཕན་ཅིག་ཐོགས་ན་བསམ་ནས་ངེད་ཀྱི་རྒྱབ་སྐྱོར་གྱི་བི་ཌི་ཡོ་བཟོ་གི་ཡོད་ར། ཨ་ནི་དེ་བཞིན་ཁྱེད་རང་ཚོ་དེ་འདྲའི་ཚོགས་པ་དེ་འདྲ་ཡོད་ན་སྐད་ཆ་དཀྲོག་གཏམ་བཀྲ་མ་བདེ་བ་བྱས་ཨ་ནི་དེ་འདྲ་ཡོད་ན་ཨ་ནི་ཁྱབ་བསྒྲགས་བྱས་འདྲ་བོ་དེ་འདྲ་ཡོད་ན་སུད་སི་ནང་ལོགས་ལ་ད་ང་རང་སུད་སི་ནང་བརྙན་བཟོ་གི་ཡོད་ཙང་སུད་སི་ནང་ཁྱབ་བསྒྲགས་མང་པོ་ཅིག་འགྲོ་ཐུབ་ན་འགྲོ་ན་བསམ་ན་ཨ་ནི་དེ་འདྲ་ཡོད་ན་ང་ལ་ཟུར་ནས་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ལ་The Gaga Family ཨིན་སི་ཊ་གྷ་རམ་ནང་ལ་འབྲེལ་བ་བྱེད་རོགས་བྱེད། ངས་ཁྱབ་བསྒྲགས་བྱེད་དགོས། ཁྱབ་བསྒྲགས་ཡང་ཁ་ཤས་ཡང་ཁྱབ་བསྒྲགས་བྱེད་རོགས་བྱེད་ད་ལབ་ར། ཌི་ཊེལ་སི་ཅིག་མ་སྤྲད་མཁན་དེ་འདྲ་མང་པོ་འདུག་ར། པར་བཏང་ཐུབ་ས་མ་རེད་ལབ་ཡ་འདྲ་བོ་དང་གཅིག་གཅིག་བྱེད་ཐུབ་ས་མ་རེད་ལབ་ཡ་འདྲ་བོ་འདུག་དེ་འདྲ་ཡིན་ན་ང་ཚོ་ལ་ཁག་པོ་བྱེད་རེད་ར། འདི་སོང་ཙང་དེ་འདྲ་ཡོད་ན་ཨ་ནི་རྒྱབ་ལོགས་ནས་ཁ་བཏང་མ་བདེ་བ་བྱེད། ཁ་ཐུག་འབྲེལ་བ་བྱེད་རོགས་བྱེད། ཨ་ནི་ང་ཚོ་གི་ཡིན་དང་ཡིན་ལབ་ནས་བི་ཌི་ཡོ་བཟོ་དགོས་ར། ཁྱེད་རང་ཚོ་འབྲེལ་བ་བྱེད་ནས་ང་ཚོ་གི་མ་བཟོས་ན་ང་ཚོ་སྡུག་ཅག་ཆགས་ཀྱི་ཡོད་རེད། ཨ་ནི་འོ་འདི་མ་བྱེད་སྔོན་ནས་ཨ་ནི་རྒྱབ་ལོགས་ལ་པགས་པ་ལ་དེ་ཆོ་བཟོས་མ་རེད་ར། འདི་སོང་ད་ད་ལྟ་བར་དུ་ང་རང་ལ་རེ་སྐུལ་བྱེད་པའི་གཞི་བཟུང་ང་རང་ད་ལྟ་བར་དུ་ངེད་ཀྱི་བི་ཌིའོ་རྒྱབ་སྐྱོར་གྱི་བི་ཌིའོ་མང་པོ་ཅིག་བཏོན་ཡོད་རེད་ར། འདི་ཚང་མ་ང་ལ་རི་ཀུ་ཨེ་སི་ཊི་སླེབས་རྒྱུ་རེད། རི་ཀུ་ཨེ་སི་ཊི་སླེབས་པའི་གཞི་བཟུང་ང་རང་གི་ཨོཕ་ཀོར་སི་ཡིན་དང་ཡིན་ལབ་ངས་སེམས་པ་རྣམ་དག་བྱས་ནས་ངེད་ཀྱི་བཟོ་རྒྱུ་ཅིག་ཡིན་ཞུ་ཡ་ཡིན། ཨ་ནི་ང་རང་ཐོག་ནས་བརྙན་བརྒྱུད་ནས་ཏི་ཞིག་ཕན་ཅིག་ཐོགས་ན་བསམ་ནས་ངེད་ཀྱིས་བཟོས་ཡིན་ར། འོ་འདི་འདྲ་རེད། ད་འདི་ངས་ཚང་མ་མགོ་ཚོས་ཡོད་པའི་རེད། ད་འདི་ངས་པ་རུ་ལ་ཁྱུག་ཅིག་ལ་ཞེ་ཁ་ཅིག་ཡང་ང་འདི་སྔོན་མ་གོ་ཡོད་ཙང་ངས་འདི་ཊོ་པིག་ལ་དཔག་པའི་ངེད་ཀྱི་གབ་ཏུ་རྒྱག་ན་ངས་ལ་གི་ལ་གི་བྱེད་བཞག་གི་ཡིན་ར། སོ་འོ་འདི་ཡིན། ད་འདི་རྗེས་ལ་སྐད་ཆ་མང་པོ་མེད་པ་བྱས། འདི་རྗེས་ལ་ཨ་ནི་ད་ལྟ་ཞེས་པ་ཞེས་མ་ངས་ད་ཟླ་བ་ལགས་ལ་བཏང་ཡིན་པ། ང་ད་ལྟ་རང་ང་བི་ཌིའོ་བཟོས་བསྡད་ཡོད་ལབ་ཡིན་པ་ངས། ཨ་ནི་ད་ངས་སྐད་ཆ་མང་པོ་མེད་པ་བྱས། འདི་རྗེས་ལ་ཨ་ནི་ད་ལྟ་གཞས་པ་གཞས་མ་ཁོ་རང་ཚོ་ད་ལྟ་ཀོན་སར་ཊི་ལ་མཉམ་ཞུགས་བྱེད་མཁན་ཁོ་རང་ཚོ་གཞས་གཏོང་ག་ཕེབས་མཁན་ཚང་མ་ལོག་གི་ཨ་ནི་བརྙན་ཐུང་ཐུང་རེད། ཐུང་ཐུང་འདི་འདྲས་ཁོ་རང་ཚོ་རང་གི་ཁ་ལོ་ཁ་ནས་ལབ་རྒྱུ་དེ་འདྲས་ཨ་ནི་བི་ཌིའོ་ཁ་ཤས་ཤིག་ད་ལྟ་ང་ལ་ལུ་ཙན་གྱི་ཚོགས་གཙོ་ཟླ་བ་ལགས་ཀྱིས་ང་ལ་བཏང་གནང་སོང་། དེ་ཚང་མ་ང་འོག་ལ་བླུག་གི་ཡིན། ཁོ་རང་ཚོ་རང་གི་ཁ་ནས་ལབ་ན་ཡང་སོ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 ་ལ་ཕེན་ཡོད་ར། ཕེན་སོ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 ་པ་ཡི་ཕེན་ཡོད་ར། ཁོ་རང་ཚོ་པའི་མང་ང་ཅིག་རྒྱབ་སྐྱོར་བྱེད་ག་སླེབས་ཀྱི་རེད་བསམ་པའི་རེ་བ་ཡོད་ཞུ་ཡ་ཡིན། གང་མང་མང་ཅིག་ཕེབས་རོགས་གནང་། འདི་ཉིན་མོ་ང་རང་ཡིན་ནའི་གུང་སེང་ཁྱེར་ན་ཡིན་ད་ཡོང་ང་ཡིན། ཨ་ནི་ཡ་ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་ག་རང་ཡིན། ཨ་ནི་རྗེས་མ་ཡིན་བྱས་ཡོང་ཚང་མ་ལོ། ཨ་ནི་མུ་མཐུད་ནས་ད་ལྟ་གཞས་པ་གཞས་མ་ཚོ་ཁ་ཅིག་གཟིགས་རོགས་གནང་། ཚེ་རིང་། ཟླ་བ་ལགས་thank you so much། ཨ་ནི་ཁྱེད་རང་གིས་ཟླ་བ་ལགས་གཅིག་པུ་མ་རེད། ད་ལྟ་ཨ་ཅག་དབྱངས་སྒྲོན་ཡིན་ན་རེད། ད་ལྟ་ཨ་ཅག་དབྱངས་ཅན་ཡིན་ན་རེད། ཚང་མ་གིས་ཨ་ནི་ཅིག་ག་ག་ཕེ་མི་ལི་ལ་ལབ། ག་ག་ཕེ་མི་ལི་ཡང་སུད་སི་ནང་ཏིས་ཅིག་ཁ་ལོ་རེད། མོ་རང་ལབ་ན་ཏིས་ཁྱབ་བསྒྲགས་ཆེན་པོ་ཅིག་འགྲོ་གི་རེད་ལབ་ནས་ཨེ་འདྲ་འདྲ་བོ་བསམ་ཚུལ་འདྲ་བོ་བཏོན་ཤག་ཨ་ནི་ཁྱེད་རང་ཚོ་གིས་བཏོན་པ་དེ་ལ་ང་རང་དགའ་པོ་བྱུང་། ཨ་ནི་ང་ལ་འདི་ག་ཟིག་གི་ཨོ་ཁ་ལོ་བར་ད། इतना काबिल है सोचा है ལབ་ཆོག་ཨེ་འདྲའི་བསམ་པ་ཙམ་གྱིས་ང་རང་དཔེ་དགའ་པོ་བྱུང་སོང་། ང་རང་ཡིན་ན་གི་གང་ཐུབ་ཐུབ་རྒྱབ་སྐྱོར་བྱེད་ཀྱི་ཡིན། ཨེ་འདྲ་ཚོགས་པ་ཨེ་འདྲའི་བརྒྱུད་ནས་རྒྱབ་སྐྱོར་བྱེད་ཐུབ་པ་དེ་འདྲ་ཡོད་ན་བྱེད་ཀྱི་ཡིན་ཞུ་ཡ་ཡིན། མུ་མཐུད་ནས་ཨ་ནི་ཡ། All the best ཀན་ཏུན་ལུ་ཙན། འདི་ག་ལ་པར་ཊི་འདི་ཨོར་ག་ནའིཛ་བྱས་པ་འདི་ལ་དགའ་པོ་བྱུང་། ཨ་ནི་འདི་ཚོགས་པ་གཅིག་གིས་ཨོར་ག་ནའིཛ་བྱེད་ཀྱི་ཡོད་རེད། འདི་ལ་བྱ་བ་ལམ་འགྲོ་དང་ཨ་ནི་ཁེ་བཟང་ཆུ་རྒྱུག་རྒྱུག་ཡོང་བའི་སྨོན་ལམ་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་འདི་ངའི་ཁ་གཅིག་པོ་མིན་པ་བྱས། ང་རང་ཚོས་སུད་སི་ནང་ལ་ཨ་ནི་འདི་འདྲའི་ཀོན་སར་ཊི་དང་དེ་འདྲའི་ཁ་ལོ་ཀོན་སར་ཊི་ལྟ་ག་འགྲོ་ཡ་དང་ཨ་ནི་ཌིས་ཀོ་དེ་འདྲའི་སོ་སོའི་རོགས་པ་མཉམ་དུ་གུ་རུབ་གུ་རུབ་བྱས་འགྲོ་ཡ་དགའ་པོ་དེ་འདྲའི་མང་པོ་ཅིག་ཡོད་རེད། ང་རང་ཡང་དེ་འདྲའི་དགའ་པོ་ཡོད་རེད་བ། ཡིན་དང་ཡིན་མ་རེད། མི་ལ་གནོད་མ་སྐྱེལ་ན་སོ་སོ་སྐྱིད་པོ་བཏང་ཡ་ལ་གལ་ཡོད་མ་རེད་མ་རེད། འདི་གལ་ཀ་རའིམ་དེ་འདྲ་ནི་གལ་མ་རེད། འདི་རྐུ་མ་རྒྱག་ཡོད་མ་རེད། འདི་སྡུག་ཅག་མིན་སེ་ཡོད་མ་རེད། སོ་སོ་སྐྱིད་པོ་བཏང་ཡ་ར་མ་རེད། དཀའ་ལས་རྒྱབ་དུས་སོ་སོ་རྒྱག་དགོས་འདུག་མྱང་དུས་སོ་སོ་གཅིག་པུ་མྱང་དགོས་འདུག་ད་རོགས་པ་སུ་གཅིག་སླེབས་མི་འདུག་ད། ཨ་ནི་སྐྱིད་པོ་བཏང་འདོད་ཡོད་སོ་སོ་སྐྱིད་པོ་བཏང་དགོས་རེད་ད། སོང་དེ་ཨ་ནི་རྣམ་པ་ཚང་མ་ལ་ཕེབས་རོགས་གནང་། སྤྱི་ཟླ་8པའི་ཚེས་22ལ་ཨ་ནི་ཉིན་གུང་རྒྱབ་ཆུ་ཚོད་དང་པོ་ནས་ཕྱིན་ནས་དགོང་དག་ཆུ་ཚོད་10པ་བར་དུ་ཀོན་སར་ཊི་རེད་ཤག་10པ་ནས་མཚན་གང་བྱས་ཨ་ནི་ཞོགས་པ་ཆུ་ཚོད་5པ་བར་དུ་ཨ་ནི་ཌིས་ཀོ་འདུག་པར་ཊི་འདུག་རྣམ་པ་ཚོ་ཚང་མ་ལོ་ཀན་ཏུན་ལུ་ཙན་གྱི་མི་མང་ལ་རྒྱབ་སྐྱོར་བྱེད་ག་ཕེབས་རོགས་གནང་། ང་རང་ཀན་ཏུན་ལུ་ཙན་གྱི་མི་མང་ཚང་མ་ལ་དཔེ་དགའ་པོ་ཡོད། ངས་འདི་ངས་ད་ལྟ་ཐེངས་དང་པོ་ཞུས་མེད། ང་སྔོན་མ་ནས་ང་འདི་ལབ་བསྡད་ཀྱི་ཡོད། ང་རང་ཀན་ཏུན་ལུ་ཙན་ཀན་ཏུན་ལུ་ཙན་རང་ཁོ་རང་ལ་ཡོད་དགའ་པོ་ཡོད། ས་ཆ་ཁོ་རང་ལ་དང་པོ། You know, the Canton Luzern is one of my favorite, favorite, favorite place. ང་རང་དཔེ་དགའ་པོ་ཡོད་ར། ཨ་ནི་ད་ག་ནང་བཞིན་མི་མང་ཚང་མ་ལ་ཧང་སང་དགའ་པོ་ཡོད། ཨ་ནི་རྒྱབ་སྐྱོར་བརྒྱ་ཆ་100་མོ་གོ་1000 ཐམ་པ་ཡོད་ད་ལས་ཤག་རྣམ་པ་ཚང་མ་ལ་རྒྱབ་སྐྱོར་བྱེད་ག་ཕེབས་རོགས་གནང་ཞུ་ཡིན། ཚེ་རིང་ཚང་མ་ལ་བའི། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཚེ་རིང་འགྱུར་མེད་ཡིན། ད་ལན་ཡོང་རྒྱུའི་ཕྱི་ཟླ་8པའི་ཚེས་22རེས་གཟའ་སྤེན་པ་ལ་ཡ་སུད་སི་གི་ས་གནས་ལུ་ཙན་བོད་རིགས་ཚོགས་པའི་གི་གཞས་སྣ་འཁྲབ་སྟོན་གྱི་དགོང་ཚོགས་ཅིག་ཁོ་རང་ཚོས་ཀྱི་གོ་སྒྲིག་གནང་ཤག་གཞས་སྣ་འཁྲབ་སྟོན་འདིའི་ནང་ལོགས་ལ་ཡ་ང་རང་གིས་མཉམ་ཞུགས་བྱེད་ཀྱི་ཡོད། འདི་ཡིན་དུས་ཙམ་པ་ལ་ཡ་ས་གནས་ལ་གནས་བཞུགས་གནང་མཁན་གྱི་བོད་རིགས་གང་མང་མང་ཕེབས་པའི་གི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལོ་ཕྱི་ཟླ་8པའི་གི་ཚེས་པ་22ལ་ཨ་ནི་སུའུ་ཙི་ལན་གྱི་ལུ་ཙན་གྱི་བོད་རིགས་ཚོགས་པའི་གོ་སྒྲིག་འོག་ལ་ང་ཚོ་མཚན་ཚོགས་ཆེན་པོ་ཅིག་བཙུགས་ཡོད་རེད། དེ་ལ་ཡ་ང་དང་གཞས་བཏང་མཁན་གཞས་འཁྲབ་མཁན་མང་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཕྱི་ཟླ་8པའི་ཚེས་པ་22ལ་ལུ་ཙན་གྱི་ཨ་ནི་བོད་པའི་འཛོམས་འཛོམས་དེ་ལ་ཡ་ཁྱེད་རང་ཚོ་གང་མང་མང་ཅིག་ཕེབས་རོགས་གནང་ཞུ་གི་ཡིན། ལག་ཁྱེར་དེ་ཚོ་ད་ལྟ་ནས་གཟིགས་རོགས་གནང་། ཨ་ནི་8པའི་22ལ་མཇལ་ཡོང་། ཐུགས་རྗེ་གནང་། ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་ཡོང་ཁུངས་ཀྱི་སྤྱི་ཟླ་8པའི་ཚེས་22རིང་ས་གནས་ལུ་ཛན་གྱི་ཀོན་སར་ཅིག་ཡ་གྲ་སྒྲིག་གནང་ཤག་དེ་ལ་ཡ་གཞས་པ་གཞས་མ་མང་པོ་ཞེ་པོ་ཅིག་ཕེབས་ཀྱི་འདུག་ང་རང་ཡང་ཕར་གཞས་གནང་ག་སླེབས་ཡོད། ཨ་ནི་ཁོ་རང་ཚོ་གི་གྲ་སྒྲིག་དཔེ་ཡག་པོ་གནང་ཡོད་རེད། ཨ་ནི་ཁྱེད་རང་ཚོ་སྐུ་མཁྱེན་ཕར་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་ཞུ་ཡ་ཡིན། ང་རང་ཚོ་མགྱོགས་པོ་མཇལ་ཡོང་། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཆོས་རྒྱལ་ཡིན། ཕྱི་ཟླ་8པའི་གི་ཚེས་22ལ་ཡ་ཀན་ཏོན་ལུ་ཙན་གྱི་དབྱར་སྐྱིད་དང་སྟབས་བསྟུན་བྱས་ཨ་ནི་ཁོ་རང་ཚོ་གི་ག་ལ་ཀོན་སར་ཅིག་འདུག་ཞེས་གོ་སྒྲིག་གནང་བཞག་འདི་ནང་ལ་ང་རང་ཚོ་བཙན་བྱོལ་ནང་གི་ཨ་ནི་གཞས་པ་གྲགས་ཅན་རྒན་ཚེ་འགྱུར་མེད་ལགས་དང་ཕུར་བུ་སྐྱིད་རྣམ་རྒྱལ་ལགས་ཕེབས་ཀྱི་འདུག་ཨ་ནི་མཉམ་དུ་ལ་ཡ་ཨ་ནི་གཞས་པ་བསྟན་རྒྱུན་ལགས་ཕེབས་ཀྱི་འདུག་ཨ་ནི་གཞས་སྣ་འཁྲབ་གནང་མཁན་ང་རང་ཚོ་ད་ལྟ་བསྟན་འཛིན་དཔལ་སྒྲོན་ལགས། ཉི་སྒྲོན་ལགས། པད་མ་ལགས། ཨ་ནི་མཚོ་མོ་ལགས་བྱས་ནས་འདུག་ཕེབས་གནང་གི་འདུག་འདི་མཉམ་དུ་ལ་ཡ་ཨ་ནི་ང་རང་འདུག་གཞས་གཏོང་ག་ཡོང་གི་ཡོད། འདི་ལ་དུས་ཨ་ནི་མི་མང་གང་མང་མང་ཅིག་ཨ་ནི་སྤྱི་ཟླ་8པའི་གི་ཚེས་22ལ་རྒྱབ་སྐྱོར་གནང་ནས་ཕེབས་རོགས་གནང་ཞེས་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་འདི་དགོང་དག་དེ་ལ་ཡ་ཨ་ནི་སྒོར་གཞས་དང་ཨ་ནི་ཚོགས་ཁང་ད་ག་རང་ནང་ལ་ཡ་དགོང་དག་མཚན་ཚོགས་འདུག་ཨ་ནི་ཞོགས་ཀས་ཐོ་རངས་ཆུ་ཚོད་4དང་ཕྱེད་ཀ་བར་དུ་འདུག་མཚན་ཚོགས་ཚོགས་གནང་ཡ་རེད་ཤག་ཨ་ནི་མི་མང་གང་མང་མང་ཨ་ནི་ལུ་ཙན་ཚོགས་པ་ལ་ཡ་རྒྱབ་སྐྱོར་གནང་ནས་ཕེབས་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། མགྱོགས་པོ་མཇལ་ཡོང་། བཱའི་བཱའི། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དཔལ་སྒྲོན་ཡིན། ཡོང་རྒྱུའི་འདས་པའི་ཕྱི་ཟླ་8པའི་ཚེས་22རེས་གཟའ་སྤེན་པ་ཉི་མ་དེ་ལ་སུའུ་ཙི་ལན་ལུ་ཛན་བོད་རིགས་ཚོགས་པ་གི་མཚན་ཚོགས་ཤིག་གོ་སྒྲིག་གནང་ཤག་མཚན་ཚོགས་དེ་ནང་ལ་གཞས་པ་གཞས་མ་དཔེ་མང་པོ་ཕེབས་འདུག་ང་རང་འདྲ་བོ་བྱས་ན་གཞས་ཁ་ཤས་ཤིག་གྲ་སྒྲིག་གནང་ཡོད། རྣམ་པ་ལྷན་རྒྱས་ཚོ་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་ག་ཕེབས་རོགས་གྱིས། ཕྱི་ཟླ་8པའི་གི་ཚེས་22རེས་གཟའ་སྤེན་པ་ཉི་མ་དེ་ལ་མཇལ་ཡོང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། སྤྱི་ཟླ་8པའི་ཚེས་22ལ་ས་གནས་ལུ་ཙན་གྱི་ཁོ་རང་ཚོ་ག་ལ་མཚན་ཚོགས་ཤིག་གོ་སྒྲིག་གནང་ཤག་དེ་ལ་ཡང་གཞས་པ་གཞས་མ་མང་པོ་ཅིག་ཕེབས་ཡོད་རེད། དེ་མཉམ་དུ་ང་རང་ཡང་ཡོང་གི་ཡོད། དེ་ལ་མི་མང་གང་མང་མང་ཅིག་ཕེབས་པའི་རེ་བ་ཡོད། ཚང་མ་ལོ་མགྱོགས་པོ་མཇལ་ཡོང་། ཐུགས་རྗེ་གནང་། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྤྱི་ཟླ་8པའི་ཚེས་22ལ་ཡ་ལུ་ཙན་ལ་ག་ལ་པར་ཊི་བྱས། དེ་ནས་འདི་ནང་ལ་ཡ་ཀལ་ཅར་རལ་ཤོ་བྱས། དེ་ནས་བོ་ལི་ཝུཌ་ཌན་སི་དང་ཆ་ཚང་འདུག་དེ་ནས་སྒོར་གཞས་དང་དེ་ནས་མཚན་ཚོགས་ཡང་འདུག་ཨ་ནི་འདི་ནང་ལ་ཡ་ང་རང་ཡང་མཉམ་ཞུགས་བྱེད་ཀྱི་ཡོད། དེ་ནས་ཚང་མ་ལོ་གང་མང་མང་ཕེབས་རོགས་གནང་། ཐུགས་རྗེ་གནང་། Gaga family.